ང་མུ་ཐུ་ལེ་ཡི། ཨ་བ་ལེ། Surprise! Surprise! ཨ་ཡོ། དེ། འདི་སེཊ་རེད། འདི་ད། ཁོ་རང་ནང་འགྲོ་ཤི། ཁོ་རང་ནང་འགྲོ་ཤི། Sorry, Didi. འདི་ད་སེན་ཊོ་འདྲ་རེད། ཇིམ་ཟེར་དུས་ཙམ་པ་ལ་ཁོས། འདི་ད། འདི་ག་རེ། འདི་ཕོར་ཨེ་ཝར་རེད་ད། ད་འདི་ཅ་ལག་འདི་ད། ཡིན་རྒྱུ་ཅ་ལག་དང་པོ་འདི་བསྐུར་ཡ་སྤུ་བ་ཅིག་འོ་མ་དོ། ཨ་ནི་མཉམ་དུ་ལ་ད་ངའི་ཅ་ལག་ཉོ་རྒྱུ་དེ་འདི་ནང་ལ་བསྐུར་ཡ་རེད། ཨ་ནི་ཁོ་རང་ཚོ་འདི་ཅ་ལག་གང་ཚ་ཕ་ཡུལ་འགྲོ་ཡ་རེད། འདི་ཚང་མ་ཨ་ཅག་ལ་འདི་འདུག་ཕེ་ཌེག་སི་བྱས། ཨ་ནི་རྒྱ་གར་ག་ཅིག་DTDC་དང་། ཨ་ནི་གཅིག་གཞན་པ་ཞིག་ལ་ཡི་ད་ག་རེ། ཕེ་ཌེག་སི། ཨ་ཆ་རེད། UPS है ना एक, एक UPS है ना, ट्रांसपोर्टेशन का। ट्रांसपोर्टेशन का। और FedEx है। FedEx, DHL है। FedEx है, DHL है। अच्छा। UPS से नहीं है हमारे पास। हाँ, हाँ। FedEx, DHL। और आप ये सब नेपाल में जाने वाला है ना? हाँ, नेपाल में। और ये सब इंडिया में जाने वाला है। क्या गलत है? किंदो वाला। वर्ल्ड वाइड जाता है। वर्ल्ड वाइड जाता है ना? आपका एड्रेस बता दो। 6419 35 Avenue, Woodside, 11377. དེ་ཨེ་ཌེ་རེ་སི་ད་ལྟ་དེ་ལ་ས། དེ་ག་རང་ལ་བསྐུར་ག་ལེ་ན་འགྲིག་ཤག कैसा बताया? जो भी सामान भेजेगा, पाउंड के हिसाब से। $5 है ना? ठीक है, हाँ। ཌོ་ལར་5་ལེན་གྱི་ཡོད་ལ་པའུན་ཌི་ཧིསབ་བྱས་ན་ར། फेमस हो जाएगा दीदी। ང་ཞུ་ཕེ་མ་སི་མ་འགྲོ། ཁྱེད་ཕེ་མ་སི་ཡོང་ངེ། 19LB हो गया। ཅ་ལག་བཏང་ས་ཡག་པོ་འདུག་ཁོ་རང་ཚོ་ནང་ནས་ལས་ཀ་བྱེད་ཀྱི་འདུག་ཚང་མ། बोलो दीदी, क्या बोला? हाँ, कस्टमर बहुत लेके आओ मेरे को। इतना वीडियो बनाया। है ना? ཚང་མ་དེ་ལ་གང་མང་མང་ཕེབས་རོགས་གྱིས། ཅ་ལག་བསྐུར་ཡ་ཡིན་ན་है ना? जो भी सामान भेजना है, यहाँ पे आ जाओ, है ना? जो टाइम आ जाओ, मॉर्निंग 8 से हाँ। शाम को 8 तक। है ना? तक, नाइट तक। और वीकेंड में भी है ना? हाँ, वीकेंड में भी है। अच्छा। 7 day open. 7 day open रे लस। या, या। हाँ, आपका फोन नंबर ऐसा बता दो, मैं लिख देगा। 6463594745. 4745. 45, हाँ, हाँ, या। 6463594745. Okay, ད་མོ་གི་ནམ་བར་བི་དེ་ཤ་ཤ་ཡོད། Cash, only cash. Only cash है ना? Only cash. दूसरा भी है नंबर, हाँ। 6466431367. ཨོ་ནམ་བར་གཉིས་ཀ་དེ་ད་ལ་ས་ནི་དེ་ག་རང་ལ་བྲིས་ཤག་གོ། ཀེ་ཤི་རང་ལེན་གྱི་རེད་ལ། ཡ་ཡ། ཕ་ཡུལ་གསོལ་ཚིགས་ཁང་། བཀྲ་ཤིས་བདེ་ལེགས། ཕ་ཡུལ་རེ་སི་ཊོ་རན་ཊི་ལགས་ར་ཧ་ལ། ང་ཡ་ཐུག་པ་གཏོང་གི་གྲུ་སྐེ་ཧེ་གྲང་མོ་དང་། ཐུག་པ་གཏོང་ཡ་པས། ཐུག་པ་མོག་ཐུག་ཞིམ་པོ་རེད་ཤི། མོག་ཐུག་ཡ། མོག་ཐུག་ཞིམ་པོ་ཨ་ནི་བག་ཐུག་འདི་ཞིམ་པོ་འདུག་ག་ཨ་ནི་ཐུག་པ་གཏོང་ཚོ་གང་ཚོ་ཞིམ་པོ། ཐུག་པ་འདི་རེད་དེ། ཀྱི་མ་ཐུག་པ་ཡ། ཀྱི་མ་ཐུག་པ་དེ་མེད་ས། ཀྱི་མ་ཐུག་པ་དགོས་ཡོད། ལྷ་སའི་ཐུག་པ། མ། ཐུག་པ་ཕ་རའི་རེད་ཟེར། བོད་ཐུག་མཉམ་ཐུག་ར། ཨོ་རེད། ཝའོ་བག་ཐུག་ཞིམ་ཉོག་འདུག་གས། ཁོང་ཚོ་གི་འདི་ཞིམ་པོ། འདི་ཁ་ལ་ཕིང་རེད། འོ་འདི་ལ་ཕིང་དང་ཤ་ཡོད་ཡོད་ཞིམ་པོ་རེད་པས། ཨོ་རེད། གཏིང་མོ་མཉམ་ཟ་བ་ཨོ། ཞིམ་པོ་ཡོད་རེད། ཨོ་ཁེ། ཁོང་ཚོ་གི་ཨ་ལུ་མོག་མོག་ཕེ་མ་སི་ཡོད་རེད། ཨ་ལུ་མོག་མོག་ཨ་ལུ་མོག་མོག་ཨ་ལུ་མོག་མོག་ཕ་རའི། ཁྱེད་ཡང་ཨ་ལུ་མོག་མོག་ཕ་རའི་དགའ་བོ་མིན་ན་ཡང་ཤ་མོག་མོག་ཟ་ཤ་མོག་མོག་ཞིག་གོ་ཞིམ་པོ་རེད་ཤོད་ཡོད། རེད། ད་ད་ཧ་ད། ད་དེ་གོ་ང་འདིར་མང་ས་ལ་ཤ་མ་ཤི། ཨོ། ང་གྲོགས་པོ་ཤི་འདྲ་བ་ཤི་མེད། ང་དོ། འདི་ཡང་ཨ་ལུ་མོག་མོག་ཕ་རའི་ཞིམ་པོ་དཔེ་འདུག་ཨ་ལུ་མོག་མོག་ཕ་རའི་དཔེ་ཞིམ་པོ་འདུག་ར། ཨ་ནི་ཐུག་པ་ད་ལྟ་བཏུང་རྒྱུ་ཡིན། གནམ་གཤིས་ལ་ལྟ་ན་ཐུག་པ་དཔེ་ཞིམ་པོ་ཡོད་ཟེར། ཚ་བོ་འགྲོ་ཟེར། འདི་ལྟ་ན་དེ་ཅང་འདི་ལྟ་ཡོད་ཞིམ་མྱོང་། ཨ་མ། ལ་ཕིང་ཤ་ཡོད་ཡོད། བིཕ་ར། ད་འདི་ཕར་སི་ཊའིམ་ཊ་རའི་བྱེད་ཡིན། ད་ལ་ཕིང་ཤ་ཡོད་ཡོད། འོ་དེ་བིཕ་འདྲ་བོ་ཊ་རའི་བྱེད་བྱེད་མ་ཡིན། འདི་ད་གཅིག་མོ་ཉིན་པོ་ཡོད་ཚ་བོ་འགྲོ་ཟེར། ནི། जोर लगा के। हाय शाला। ཨོ་ད་ནང་སླེབས་ཚར་ཡིན། ད་ལྟ་ར་འདི་ཇེ་སན་ཨའི་ལེ་མར་སླེབས་ཡིན་པ། ཨ་ནི་ད་ད་གིན་བདེ་འཇགས་ངོ་ཐུག་ས། ཨ་ནི་བདེ་འཇགས་ངོ་ཐུག་ང་གཉིས་ཅ་ལག་དེ་ཚོ་ཕར་ཀོ་རི་ཡར་བཏང་ས་ལ་འགྲོ། ཨ་ནི་ཨོ་ཅ་ལག་ཀོ་རི་ཡར་བཏང་ས་ཞིག་དང་འོ་དེ་ཡིན་ཏེ། ད་ལྟ་མི་གཞན་པ་ལ་སྐད་ཆ་དྲིས་ན་རོ། ནམ་རྒྱུན་ཇེག་སན་ཨའིག་དེ་བ་ད་ཁོང་ཚོ་གི་མི་བཏང་བསྡད་ས་ཅིག་ཡོད་མ་རེད། དེ་ཚོ་ལས་བེད་བེད་ཁྱད་འདུག་ལ། ད་གལ་སྲིད་དེ་བ་ལ་ཨ་རི་དེ་བ་ད་ནིའུ་ཡོག་རང་བསྡད་མཁན་དེ་འདྲ་སོ་སོ་ཅ་ལག་བསྐུར་དགོས་ཡོད་བསམ་ན། ཨ་ནི་འོ་འདི་ཨེ་ཌི་རེ་སི་དེ་ལ་ཊ་རའི་བྱེད་ད་ག་ལ་ན། འོ་དེ་རེད། གོང་བེད་ཁྱད་ཡོད་ས་རེད། འོ་འདི་ཁྱེད་རང་ཚོ་ཅིག་ལྟ་ད་ར། ཨེ་ཌི་རེ་སི་དང་ཕོན་ནམ་བར་དེ་ཚོ་ཚང་མ་ངའི་བར་ལ་བཞག་ཤོད་རེད། ཨ་ནི་ད་དེ་འདྲ་ང་གཉིས་ཐུག་ཚར། ཚང་མ་ཕྱིན་ཁ་ལག་ཟ་ག་འགྲོ། ཨ་ནི་ད་ད་ནང་ཚུར་སླེབས་པ། ནང་སླེབས། ད་ད་ལྟ་ཏེས་ནས་མར་འདི་འགྲོ་ཡ། ག་རེ། ཨའི་ཀེ་སི་ཊོར་འགྲོ་ཡ། ཨའི་ཀེ་སི་ཊོར་དཔེ་སྙིང་རྗེ་པོ་ཡོད། ཧོམ་ཌེ་ཀོར་ཡ། ནང་ང་ཅིག་ཅ་ལག་དང་ཨ་ནི་ད་ཅ་ལག་སྙིང་རྗེ་མོ་དེ་འདྲ་ཡོད། ཨ་ནི་ངས་དེ་གུ་དེ་གུ་ཆུ། འདི་ཀ་ལར་ཡོད་སྙིང་རྗེ་མོ་འདུག་ཀ་ལར་ཡོད་སྙིང་རྗེ་མོ། དེ། འདི་ཐིམ་ཡོད་སྙིང་རྗེ་མོ་འདུག་ཡོད་སི་ཊན་ཌར་ཡག་པོ་འདུག་ཀ་ལར་དག་པོ་ར། སྒང་འདི་བེཌ་བྱས་ར་བ་ལ་འདི་སི་ཊ་ཌི་ཊེ་བལ་སྤུ་གུ་ཅིག་སྙིང་རྗེ་མོ། འདི་སྤུ་གུ་ཅིག་བང་ཀར་བེཌ་གཉིས། Wow, that's nice. སྙིང་རྗེ་མོ་འདི་ཚོ་ད། ཁེ། ད་ཕའི་ནལ་ལི་ནང་སླེབས། དེ་རིང་ད་ནང་ཕྱི་པོ་དཔེ་སླེབས་ཡ། ཆུ་ཚོད་ཕལ་ཆེར་9་དང་སྐར་མ་15་འདྲ་བོ་ཅིག་སླེབས་ས། ད་བས་ནི་ར་ད་ལྟ་འདི་ཨའི་ཀ་སི་ཊོར་ཅིག་ད་འོ་དེ་ཆུ་ཚོད་9་པ་ལ་སྒོ་གི་འདུག་ཨ་ནི་ཉི་མ་ཡིན་ན་ཡང་དེ་ཞིག་ཊའི་མིང་ཚོང་ཁང་འདི་ཚོ་འདི་ངེད་ལ་ཡང་ལོང་ཨའི་ལེན་ལ་ཨའི་ཀ་སི་ཊོར་ཆེན་པོ་ཞིག་འདུག་ར། འོ་དེ་སྤྲད་པ་འོ་འདི་ལ་མི་འདས་ཆུ་ཚོད་7་པ་ལ་ཁོ་ཚོ་ཀློ་ཟིང་བྱས་འགོ་བཙུགས་འདུག་མི་འདས། ད་ལྟ་འདི་ཆུ་ཚོད་9་པ་རེད་ད། ཨ་ནི་འགྲོ་ཡ་ཁོ་ར་ཆུ་ཚོད་7་པ་ནས་འགྲོ་ཡིན་པ། ད་གར་གར་ཉོས་ཡི་སྟོན་གོ། ཨ་ནི་དང་པོ་འདི་ལ་ར་ཕོ་ཊོ་ཕ་རེམ། དེ་གཉིས་སའི་ཛི་གཅིག་པ་གཅིག་རྐྱང་རེད། 8 into 10། དེ་ད་ཀ་ལར་བོ་ཌར་འདི་ཝའིཊ། སྙིང་རྗེ་མོ་དང་དཀར་པོ། ཨ་ནི་པར་དེ་རེད་སའི་ཛི་དེ་ར་8 into 10། འོ་འདི་འདྲ་གཉིས་ཉོས་ཡིན་པ། དེ་གཉིས་བྱས། ཨ་ནི་དེ། འདི་ཕོ་ཊོ་ཕ་རེམ་ར་པར་འདི་རེད། ནམ་རྒྱུན་པར་སའི་ཛི་ཆུང་བ་ཅིག་ཡོང་དེར་འདི་ར་5 into 7་རེད། འདི་ལ་ནི་པར་བརྒྱད་བླུག་ཡས་འདུག་འདི་གནང་རོགས་གཏོང་ཁ་ཅིག་ལ། འདི་ངས་ཡ་ཨའི་ཀ་སི་ཊོར་ཁོ་རང་ལ་ཁོ་ཚོ་གི་ཨེ་འདྲ་ཧོམ་ཌེ་ཀོར་དེ་འདུག་ད་འོ་འདི་ལ་ངས་པར་ཅིག་གི་སྒྲིག་བཞག་རྒྱུ་མཐོང་ས། འོ་འདི་དཔེ་སྙིང་རྗེ་མོ་མཐོང་ས། ཨ་ནི་འོ་འདི་ཁོ་ཚོ་གི་མི་འདི་གྱང་དཀར་པོ་སྒང་ལ་སྒྲིག་འདི་ཕ་རེམ་འདི་ནག་པོ་རེད་ད། འོ་འདི་སྙིང་རྗེ་མོ་མཐོང་ས། འདི་ཁོ་རང་རེད་བཟོ་ལྟ་འདི་དེ་འདྲ་རང་སྦྱར་རྒྱུ་རེད། གྱང་སྟོང་པ་ཅིག་ལ་འདི་པར་བླུགས་བྱས་བཞག་ན་ར་སྙིང་རྗེ་མོ་མཐོང་ཡ་རེད། འདི་བྱས་ར། གཅིག་གར་ཉོས་ལ་བ། གློ་འདི་ངས་ནོར་བཞག་གློ་འདི་ཡིན་རྒྱུ་ད་འདིར་ད་ངས་ཡ་ཅིག་ད་ལྟ། འདི་མེག་ཨབ་ཌེསཀ་སྒང་ལ་ཤེལ་སྒོ་ཅིག་ཡོད་ར། འོ་འདི་སྒང་རེ་བྱས་ནས་ཤེལ་སྒོ་ད་ལྟ་འདི་གློ་འདི་ཞེ་དྲག་གསལ་པོ་མི་འདུག་འདི་ག་ཀ་ལར་གློ་གསལ་པོ་འདི་རེད། ད་ལྟ་ཤེལ་སྒོ་སའིཌ་ལ་ཅིག་ཡ་ནག་ཁུང་འདྲ་བོ་ཞིག་ཡོད། འོ་འདི་གསལ་པོ་མཐོང་ཡ་ཞིག་འདུག་གློ་ལྟ་ཡིན་པ། ཡིན་ནའི་ངས་འདི་ནོར་བ་ཉོས་ཤག་ཁ་ཅིག་ན་ན་འདི་ཡ་ད། འདི་ད། འདི་རེད་ཤག་ཀ་ལར་གསལ་པོ་རེད་ཤག་དེ། གློ་འདི་རེད་ཤག་ཡོད་ར་ཤུགས་ཆེན་པོ་ཅིག་མི་འདུག་ཡིན་རྒྱུ་འདི་དཀར་པོ་དགོས་ཡོད། འདི་སེའུ་རེད་དོ། འདི་སེའུ་འདི་བི་ཏི་ཌིམ་ཊའིབ་འགྲོ་རེད་ཤག་འདི་ད་སེའུ་རེད་ཤག་ཤུགས་ཆེན་པོ་ཅིག་མི་འདུག་འོ་འདི་ད་འདི་ཕར་རང་ཅག་ལོ་ཡིན། ཨ་ནི་ད་བེ་ཊི་རི་ད་ཁ་ཕྱེ་ཚར་ར། བེ་ཊི་རི་པེ་ཀེ་ཊི་འདི་ཕར་ལོ་ཡོད་མ་ར། བེ་ཊི་རི་དེ་ག་སེ་ཉར་རེད་ཤག་མཉམ་དུ་ལ་ངེད་ཀྱི་འདི་བེ་ཊི་རི་འདི་ཅར་ཇི་བལ་རེད། ཅར་ཇི་བྱེད་ཡ་གི་འདི་ཅར་ཇིང་པོའིན་ཊི་ཅིག་ད་འོ་འདི་བི་ཉོས་ཡིན་པ། ད་འདི་འོ་འདི་ཕར་རང་ཅག་ལོ་ཡ་རེད་ཤག་ད། འདི་ག་རང་རེད་དེ་རིང་ཉོ་ཆ། ཉོ་ཆ་གཅིག་ནི་ཉོས་ཕར་བསྐུར་ཡ་ལ་པར་སེལ་བསྐུར་ཡ་ལ་ཕར་སྤྲད་ས་ས་དང་གི། ཨ་ནི་ད་དེ་རིང་ཉི་མ་དེ་འདྲ་ཞིག་ནས་རྫོགས་སོང་། ད་ངའི་བརྙན་ཐུང་དེ་དེ་ག་རང་ཙམ་བཞག་ཡིན། ཨ་ནི་ངེད་ཀྱི་ཆེ་ནལ་ལ་ཨ་ནི་གང་མང་མང་སབ་སི་ཀ་རའིབ་བྱེད་རོགས་གྱིས། ད་ང་ཡུ་ཊུབ་ཆེ་ནལ་ད་སྒོ་ཕྱེ་ཚར་སོང་རེད། ཨ་ནི་ད་ཡང་སེ་ཡང་སེ་ཐུག་གི་རེད་ཡུ་ཊུབ་ནང་ལོགས་ལ། ཨ་ནི་གུཌ་ནའིཊ་ཚང་མ།